མཉམ་འབྲེལ་རྒྱལ་ཚོགས་ཀྱི་ཨོ་སི་ཀྲི་ལི་ཡའི་གཏན་འཇགས་སྐུ་ཚབ་ཇེམ་སི་ལར་སན་ལགས་ཀྱིས་རྒྱལ་ཁབ་15འི་ཚབ་མཚོན་གྱི་ཐོག་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་དཀའ་ངལ་སེལ་ཐབས་ཐད་རྒྱ་ནག་གཞུང་གིས་དགོས་ངེས་བྱ་ཐབས་སྤེལ་གྱི་མེད་པའི་སྐྱོན་བརྗོད་གནང་འདུག། བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་མི་ལོ་64འཁོར་བའི་ཉིན་མོར་བོད་ཕྲུག་ཚོས་གནའ་དེང་གི་ཤེས་ཡོན་ལྡན་པའི་སློབ་མ་ཞིག་བྱ་གལ་ཆེ་བ་གསུངས་འདུག། ཨན་དོ་ར་རྒྱལ་ཁབ་ནང་མི་ཊར་603ཅན་གྱི་བོད་བཟོའི་ཟམ་པ་ཞིག་དབུ་འབྱེད་བྱས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2151ཤིང་འབྲུག་བོད་ཟླ་8པའི་ཚེས་23དང་ཕྱི་ལོ་2021ཕྱི་ཟླ་10པའི་ཚེས་24གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ཟླ་བ་12པའི་ཚེས་22ཉིན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱུན་ལྡན་འགྲོ་བ་མིའི་ཐོབ་ཐང་སྐོར་གྱི་གྲོས་བསྡུར་ཚོགས་འདུའི་ཐོག་ཨོ་སི་ཀྲེ་ལི་ཡའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འཇགས་སྐུ་ཚབ་ཇེམ་སི་ལར་སན་ལགས་ཀྱིས་ཨ་མི་རི་ཀ་དང་ཉི་ཧོང་། འཇར་མན། དབྱིན་ཡུལ། ཁེ་ན་ཌ་སོགས་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འཇགས་ཚོགས་མིའི་རྒྱལ་ཁབ་15ཡི་སྐུ་ཚབ་ཀྱི་ངོ་བོའི་ཐོག་ནས་བོད་དང་ཤིན་ཅང་ནང་ཉེས་མེད་འཇུ་བཟུང་བྱས་པའི་མི་སྣ་ཡོངས་རྫོགས་གློད་གྲོལ་དགོས་པ་དང་། ས་ཁུལ་དེ་དག་གི་ནང་དངོས་ཡོད་གནས་སྟངས་ཤེས་རྟོགས་སླད་རང་དབང་ཅན་གྱི་ཞིབ་འཇུག་པ་ཆེད་གཏོང་དགོས་པའི་དགོས་འདུན་བཏོན་གནང་འདུག། ཨོ་སི་ཀྲེ་ལི་ཡའི་གཞུང་ཚབ་པ་ལར་སན་ལགས་ཀྱིས་ཕྱི་གསལ་ནང་གསལ་དང་ཐད་ཀར་གྱི་འབྲེལ་ལམ་ནི་དོགས་པ་སེལ་བའི་ཐབས་ལམ་བཟང་ཤོས་དེ་རེད་ཅེས་དང་། ང་ཚོས་རྒྱ་ནག་གཞུང་གི་ངོས་ནས་བོད་དང་ཤིན་ཅང་ནང་དགག་བྱ་མེད་པའི་ཐོག་ནས་རྒྱལ་ཚོགས་ཀྱི་རྟོག་ཞིབ་ཚུད་པའི་གནས་སྟངས་ཞིབ་འཇུག་པ་ཆེད་གཏོང་དགོས་པའི་དགོས་འདུན་བཏོན་བཞིན་ཡོད་ཅེས་གསུངས་འདུག། Human rights occurring globally, including in Myanmar, Ukraine, Russia, Syria, Sudan, Xinjiang, Tibet, and Hong Kong. The backslide. བོད་དང་ཤིན་ཅང་ཝི་གུར་མི་རིགས་ཐོག་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་སེམས་འཚབ་ཆེན་པོ་ཡོད་པ་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པས་བོད་ནང་གི་ཛ་དྲག་གནས་སྟངས་གསལ་སྟོན་བྱས་ཡོད་པ་བཞིན། བོད་མི་རྣམས་ཀྱིས་ཞི་བའི་སྐད་འབོད་ཀྱི་ལས་འགུལ་སྤེལ་བར་རྒྱ་ནག་གཞུང་གིས་བཙོན་འཇུག་བྱས་པ་དང་། འགྲུལ་བཞུད་བྱ་རྒྱུར་དམ་དྲག་དང་བཙན་ཤེད་ཀྱི་ངལ་རྩོལ་བཀོལ་སྤྱོད་བྱས་པ། སློབ་མ་རྣམས་བཙན་དབང་གི་ཐོག་ནས་གཏན་འཇགས་སློབ་གྲྭར་བཅུག་སྟེ་ཕ་མ་བུ་ཕྲུག་རྣམས་ཁ་བྲལ་གཏོང་བ་མ་ཟད། བོད་ནང་གི་བོད་མི་ཚོའི་ཆོས་དང་རིག་གཞུང་སློབ་སྦྱོང་བྱེད་རྒྱུ་དང་སྨྲ་བརྗོད་སོགས་ལོངས་སུ་སྤྱད་པའི་རང་དབང་ལ་རྡོག་རོལ་གཏོང་བཞིན་ཡོད་པ་གསུངས་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གིས་རྒྱ་ནག་གཞུང་གི་ངོས་ནས་བོད་དང་ཤིན་ཅང་ནང་གི་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་གཏོང་ཕྱོགས་ཐད་ལམ་སྟོན་ཡིག་ཆ་གསལ་བསྒྲགས་རིམ་པ་གནང་ཡོད་ཀྱང་། ད་བར་དེ་དག་ལག་ལེན་འཁེལ་བ་བྱུང་མེད་ཅིང་། ཨོ་སི་ཀྲེ་ལི་ཡའི་རྒྱལ་ཚོགས་ཀྱི་གཞུང་ཚབ་པ་ཇེམ་སི་ལར་སན་ལགས་ཀྱིས་རྒྱ་ནག་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་སེམས་འཚབ་ཆེན་པོ་བྱ་ཡུལ་གྱི་གནད་དོན་ཁག་སེལ་རྒྱུར་གོ་སྐབས་མང་པོ་བྱུང་ཡོད་ན་ཡང་། རྒྱ་ནག་གཞུང་གི་ངོས་ནས་དེ་དག་ལག་བསྟར་བྱ་རྒྱུའི་ཚབ་ཏུ། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་སྤྱི་ཁྱབ་ལས་ཁུངས་ཀྱི་རྟོག་ཞིབ་གྲུབ་འབྲས་ཁག་ཁྲིམས་འགལ་དང་གཞི་རྩ་མེད་པ་ཡིན་ལུགས་སྐྱོན་བརྗོད་བྱས་ཡོད་པ་རེད་ཅེས་གསུངས་འདུག། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་གླེང་བ་འདི་གནད་འགག་ཆེན་པོ་ཡིན་པ་ངོས་འཛིན་གནང་གི་འདུག། འདི་མཉམ་འབྲེལ་རྒྱལ་ཚོགས་ལ་ཡིན་པ་ན་བོད་ཀྱི་ཐོག་ལ་ཡང་། བོད་ཀྱི་གནད་དོན་ཐོག་ལ་ཡང་གྲོས་ཆོད་གསུམ་ཅིག་བཞག་ཡོད། དང་པོ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་ང་ཚོའི་ལྟ་སྟངས་དེ་ཡིན་ན་ད་ལྟ་མུ་མཐུད་དེ་བོད་ཀྱི་གནད་དོན་དེ་ཕན་ཐོགས་དེ་ཨ་ནི་སེམས་མེད་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་དེ། ད་ལན་ང་ཚོ་རྒྱལ་ཁབ་15གིས་བོད་དང་འབྲེལ་བའི་ཐོག་འདི་གསུངས་པ་དེ་ལ་ཡང་བཟང་ཕྱོགས་ཀྱི་ངོ་ཕྱོགས་ཕར་གྱི་ཡོད་པ་དང་། ད་ག་ནང་བཞིན་རྒྱ་ནག་གཞུང་ལ་ཡང་ད་བརྡ་ལན་ཅིག་སྤྲད་ཀྱི་ཡོད་པ་དེ་གསལ་པོ་ཅིག་ཡིན། ཅིག་ཆགས་བསྡད་རེད་ཅེས་བྱས། འོ་དེ་འདྲ་ཅིག་ཞུ་འདོད་བྱུང་། བོད་ཕྲུག་ཚོས་བོད་ཀྱི་གནའ་བོའི་རིག་གཞུང་དང་དེང་དུས་ཀྱི་ཤེས་ཡོན་གཉིས་ཀ་ལྡན་པའི་སློབ་མ་ཞིག་བྱ་རྒྱུ་གལ་ཆེ་ཡིན་པའི་སྐོར། བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་མི་ལོ་64འཁོར་བའི་དུས་ཆེན་ཉིན་མོ་སྲུང་བརྩིའི་མཛད་སྒོར་གསུངས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཚེས་23སྔ་དྲོའི་ཕྱག་ཚོད་9པ་ཙམ་ལ་ཡ། བཞུགས་སྒར་དུ་རྟེན་གཞི་བྱས་པའི་རྡ་སྟེང་བོད་ཁྱིམ་སློབ་གྲྭར། བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་མི་ལོ་64འཁོར་བའི་དུས་དྲན་སྲུང་བརྩི་ཞུས་གནང་སོང་། མཛད་སྒོའི་ཐོག་དམིགས་བསལ་སྐུ་མགྲོན་སྐྱབས་རྗེ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ། ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་ལགས་བཅས་ཆེད་ཕེབས་གནང་ཡོད་པ་དང་། དེ་བཞིན་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་བསྟན་འཛིན་ལུང་རྟོགས་ལགས་དང་། བོད་དོན་རྒྱབ་སྐྱོར་ཚོགས་པ་ཐོག་མར་དབུ་འཛུགས་གནང་མཁན་གྱི་སྐུ་ཞབས་ཨེ་ཌར་སན། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ཁག་ཅིག་ལྷན་ཞུགས་གནང་འདུག། The house banner depicts the cardinal being. Following Tyrrell is Tussock House. Their house banner carries the slogan, "Together for Peace." མཛད་སྒོའི་ཐོག་སྐྱབས་རྗེ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་ནས་ལོ་ལྟར་བཞིན་ཟླ་བ་འདིའི་ཚེས་23ཉིན་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་པའི་དུས་དྲན་སྲུང་བརྩི་ཞུ་གི་ཡོད་པ་བཞིན། དུས་དྲན་སྲུང་བརྩི་ཞུ་དགོས་པའི་དགོས་དམིགས་གཙོ་བོ་གང་ཡིན་པ་ཚང་མས་མཁྱེན་རྟོགས་བྱེད་རྒྱུ་ནི་ཤིན་ཏུ་ནས་གལ་ཆེན་པོ་ཡིན་པ་དང་། ད་ག་ནང་བཞིན་དུས་དྲན་དེ་ནི་ལོ་རེའི་ནང་གི་སྐྱོན་དང་ཡོན་ཏན་གང་ཡོད་པ་ཆ་ཚང་ཅིག་བརྟག་ཞིབ་བྱེད་རྒྱུའི་དུས་ཚོད་ཁྱད་པར་ཅན་ཅིག་ཤར་གྱི་ཡོད་པ་གསུང་བཤད་གནང་སོང་། གོང་ས་མཆོག་གིས་བཀའ་བློན་སྤྱི་འཐུས་ཞུ་ཡ་དེ་དམིགས་བསལ་གྱི་ལས་འགན་ཅིག་ཆགས་ཡོད་རེད། ལྷག་པར་དུ་འདི་ནས་ཐོན་ཟིན་པའི་སློབ་ཕྲུག་ཚོ་དང་། ཐོན་པ་ལ་ཉེ་བའི་སློབ་ཕྲུག་ཚོ། མ་འོངས་པ་ལ་ཡང་ཐོན་ཡག་གི་སློབ་ཕྲུག་བཅས་ཚང་མ་ལ་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་གྱི་མཛད་རྗེས་ཅིག་གི་འོག་ནས། སྐྱབས་མགོན་རིན་པོ་ཆེས་བོད་ཕྲུག་ཁྱིམ་སྡེ་ལ་གནང་བའི་ཕྱག་ཟིན་གཅིག་གི་ནང་ལ་གསུངས་ཡོད་རེད། ཆོས་སྲིད་གཉིས་ལྡན་གྱི་རྒྱལ་ཁབ་ཅིག་གི་མི་རིགས་ཡིན་པའི་ཆ་ནས་འདི་ཕྱི་གཉིས་ཡོད་ཅིག་བྱེད་དགོས་རེད། འདི་ཕྱི་གཉིས་ཡོད་བྱེད་པ་ལ་ཡ། དེང་རབས་ཀྱི་ཤེས་ཡོན་དང་། གནའ་བོའི་རིག་གཞུང་གཉིས་ཚོགས་ཀྱི་ཐོག་ནས་འགྲོ་དགོས་པ་དེ་གལ་ཆེན་པོ་རེད། འོ་དེ་གསུངས་པ་དེ་དངོས་ཡོད་གནས་སྟངས་རེད། དེ་འདྲས་ཀྱི་ལམ་སྟོན་དེ་ཚོ་ཐུགས་ལ་བཞག་ནས་གནང་དགོས་པ་དེ་གལ་ཆེན་པོ་རེད། གཞན་ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་དང་། ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་ལྕང་ར་ཐར་ལམ་སྒྲོལ་མ་ལགས་རྣམ་གཉིས་ནས་བཙན་བྱོལ་ནང་དུ་ཡོད་པའི་བོད་པའི་སློབ་གྲྭ་ཁག་གི་སློབ་ཕྲུག་རྣམས་ནས་བོད་པའི་ཆོས་དང་རིག་གཞུང་ད་ག་ནང་བཞིན་གྱི་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོའི་ཐད་ལ་ཡང་ཨ་ནི་སྐུ་ལས་སྐྱོན་དང་སྐྱོན་བཞིན་ཡོད་པ་ནང་བཞིན་གྱི་མུ་མཐུད་ནས་སྐྱོན་དགོས་པ་དེ་དམིགས་བསལ་གྱི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་དང་། ད་ག་ནང་བཞིན་གྱི་བོད་པའི་སློབ་ཕྲུག་རྣམས་བཟང་སྤྱོད་དང་ལྡན་པའི་ངོས་ནས་བོད་པའི་སློབ་ཕྲུག་ཚད་ལྡན་ཅིག་ཆགས་དགོས་པ་ནི་ལྷག་པར་དུ་གལ་ཆེན་པོ་ཡིན་པ་ཞིག་གསུངས་སོང་། སློབ་མ་ཚོའི་ངོས་ནས་ཆ་མཚོན་ན། རྒྱལ་ཁབ་དང་མི་རིགས་ཀྱི་དོན་དང་ཕ་མ་དང་དགེ་རྒན་གྱི་རེ་བ་བཞིན། རང་ཉིད་ཀྱི་མི་ཚེའི་མདུན་ལམ་བཟང་པོ་ཞིག་བསྐྲུན་རྒྱུའི་གོ་སྐབས་བཟང་ཤོས་ནི་སློབ་གྲྭའི་དུས་ཚོད་ཡིན་པས། སློབ་ཕྲུག་རང་རང་སོ་སོའི་ངོས་ནས་གོ་སྐབས་དམ་འཛིན་གྱིས་ཤེས་བྱར་འབད་བརྩོན་བྱེད་དགོས་རྒྱུ་ནི་དེ་བས་ཀྱང་གལ་ཆེན་པོ་ཆགས་ཡོད། ད་ད་ཆའི་གནས་སྟངས་དེ་བལྟས་པ་འདྲ་བྱས་ན། ཨ་ནི་སློབ་གྲྭ་ཁག་མང་པོ་ནང་ལ་ཡང་སློབ་ཕྲུག་ཧ་ཅང་ཉུང་ཉུང་ཆགས་འདུག་ད་ཉུང་ཉུང་ཡོད་པ་དེ་ད་སློབ་གྲྭ་ཁག་ཚང་མས་འགན་ཆེན་པོ་ཅིག་བཞེས་ནས། ལྷག་བསམ་རྣམ་དག་ཐོག་ནས་སྐུ་ལས་བརྒྱབ་ནས། ཨ་ནི་རྒན་ལགས་ཚོ་གི་སློབ་སྦྱོང་ཚད་ལྡན་འདིའི་སྒང་ལ་བཟང་སྤྱོད་ལྡན་པ། བོད་མི་ཚད་ལྡན་རྒྱལ་བ་རིན་པོ་ཆེ་བཀའ་བཞིན་གསུང་ལ་འགྱུར་ཐུབ་ཡག་གི་ཆགས་ཐུབ་ཡག་གི་ཨ་ནི་ང་ཚོ་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད། རྩ་བའི་ཐེངས་འདིའི་དུས་དྲན་གྱི་དགོས་དམིགས་གཙོ་བོ་ནི་འགྲོ་བ་མིའི་ཐོག་མཐུན་སྒྲིལ་བསྐྲུན་ཐབས་དང་། ད་ག་ནང་བཞིན་གྱི་འཛམ་གླིང་ཐོག་ཞི་བདེ་བསྐྲུན་ཐབས་ཆེད་དུ་ཡིན་པ་དང་། དེ་རིང་གི་མཛད་སྒོ་སྲུང་བརྩི་དེ་བཞིན་ཟླ་བ་10པའི་ཚེས་23ནས་26བཅས་ཉིན་གྲངས་བཞིའི་རིང་ཚོགས་གནང་ཡ་རེད་འདུག་གོང་ཞུས་གནད་དོན་རྣམས་རྡ་སྟེང་བོད་ཁྱིམ་གྱི་མདུན་ཐང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་མཆོག་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་གཉིས་ནས་སྙན་སྒྲོན་ཞུ་གི་ཡོད། ཡང་ལ་དྭགས་བོད་ཕྲུག་ཁྱིམ་སྡེས་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་པའི་དུས་ཚིགས་མཚོན་ཆེད། འདས་པའི་ཟླ་བ་གཅིག་རིང་སློབ་གྲྭ་དེས་བོད་ལྗོངས་ང་ཚོའི་ཕ་ཡུལ་ཞེས་པའི་ལེ་ཚན་གྱི་ཐོག་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་དགོངས་གཞི། བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་སྐོར་ངོ་སྤྲོད་དང་སློབ་གསོའི་བྱ་གཞག་གི་ལས་འགུལ་སྣ་ཚོགས་ཤིག་སྤེལ་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ལྗོངས་ང་ཚོའི་ཕ་ཡུལ་ཞེས་ལ་དྭགས་བོད་ཁྱིམ་སློབ་གྲྭར་ཟླ་བ་གཅིག་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་གཙོས་བོད་ཀྱི་ཆོས་དང་རིག་གཞུང་། ཆབ་སྲིད་དང་ལོ་རྒྱུས་རིག་གནས་སོགས་བོད་དང་འབྲེལ་བའི་བརྗོད་གཞི་འདྲ་མིན་ཐོག་ལོ་ལྟར་སློབ་གྲྭའི་སློབ་ཕྲུག་རྣམས་ལ་སློབ་གཉེར་གནང་གི་ཡོད་པ་བཞིན། ལ་དྭགས་བོད་ཁྱིམ་སློབ་གྲྭ་ཨ་མ་གཙོས་ཡན་ལག་སློབ་གྲྭ་ཚང་མས་ཕྱི་ལོ་2024ལོའི་ཟླ་བ་གཅིག་གི་བོད་ལྗོངས་ང་ཚོའི་ཕ་ཡུལ་གྱི་ལས་རིམ་ལེགས་གྲུབ་ཀྱིས་ཕྱི་ཟླ་10པའི་ཚེས་23ཉིན་ཏེ་རྡ་ས་བོད་ཁྱིམ་སློབ་གྲྭ་དབུ་བརྙེས་ནས་མི་ལོ་64འཁོར་བ་དང་བསྟུན། ལ་དྭགས་བོད་ཁྱིམ་སློབ་གྲྭའི་བོད་ལྗོངས་ང་ཚོའི་ཕ་ཡུལ་གྱི་ཉིན་མོ་སྲུང་བརྩི་ཞུས་སོང་། དེ་དུས་དམིགས་བསལ་གྱིས་ལ་དྭགས་བོད་ཁྱིམ་སློབ་གྲྭའི་སྡེ་ཚན་སོ་སོ་དང་གླེ་ཁུལ་གྱི་ཡན་ལག་སློབ་གྲྭ་རྣམས་ནས་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལོ་རྗེས་མར་དགུང་ལོ་90ལ་ཕེབས་རྒྱུའི་རྟེན་འབྲེལ་མཚོན་ཕྱིར་གོ་སྟོན་བསྟོད་དབྱངས་ཞེས་གཞས་སྣ་གཟིགས་འབུལ་དང་བོད་ཀྱི་རིག་གཞུང་དང་འབྲེལ་ལས་རིམ་འདྲ་མིན་གཟིགས་འབུལ་ཞུས་སོང་། སློབ་གྲྭའི་སློབ་སྤྱི་དོན་འདུས་འཇིགས་མེད་ལགས་ནས་བོད་ལྗོངས་ང་ཚོའི་ཕ་ཡུལ་གྱི་ལས་རིམ་དེ་སློབ་གྲྭར་ག་ཚོད་གལ་ཆེན་པོ་ཡིན་པའི་ཐོག་དེ་ལྟར་གསུངས་བྱུང་། ད་ལྟའི་ཆ་ལ་ང་ཚོ་དེ་སློབ་གྲྭའི་ནང་ལོགས་ལ་དུས་དང་འཚམ་པའི་གི་ཐོག་ནས་གལ་གནད་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི། ད་ག་ནང་བཞིན་གྱི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལ་སོགས་པའི་གི་བརྗོད་གཞི་དེ་ཚོ་ང་ཚོ་ཡན་ལག་སློབ་གྲྭ་ཁག་རེད། ད་ག་ནང་བཞིན་གྱི་སློབ་གྲྭ་འབྲིང་བའི་ནང་ལོགས་ལ་ཤུགས་ཆེ་ར་བོ་ཅིག་ ཨ་ནི་འདིའི་ཐོག་ལ་དེ་སུ་མ་འབད་བརྩོན་ཞུ་བསྡད་པ་ཅིག་ཆགས་བསྡད་ཡོད། སློབ་གྲྭ་རྒན་པའི་ནང་ལོགས་ལ་ཨ་ནི་བོད་ཀྱི་རྒྱལ་རབས་ལོ་རྒྱུས་ཐོག་ལ་དེ་སུ་མ་བྱེད་བསྡད་པ་ཅིག་ཡིན་ཞུ་ཡ་ཡིན། འདས་པའི་ཟླ་བ་གཅིག་རིང་སློབ་གྲྭའི་སློབ་ཕྲུག་རྣམས་ནས་བོད་དང་འབྲེལ་བའི་བརྗོད་གཞི་འདྲ་མིན་ཐོག་སློབ་གཉེར་གནང་ཡོད་པའི་ཐོག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་སློབ་ཕྲུག་ཁ་ཤས་ལ་བཀའ་འདྲི་ཞུས་པ་དག་གསན་གཟིགས་གནང་བར་ཞུ། ང་ཚོ་རྒན་ལགས་ཀྱི་བརྗོད་གཞི་དབུས་བོད་མིའི་སྒྲིག་འཛུགས་སྐོར་ལ་བྱུང་། དབུས་བོད་མིའི་སྒྲིག་འཛུགས་ནང་ནས་བཀའ་ཤག་གི་འོག་ལས་ཁུངས་ཆེ་ཁག་བདུན་ཡོད་དང་། དེ་སྲིད་སྐྱོང་ཆོལ་ཁ་གསུམ། དེ་མི་སྣ་ངོ་སྤྲོད། ང་ཚོ་དབུས་བོད་མིའི་སྒྲིག་འཛུགས་སློབ་དུས་སྐབས་ལ་ཀྲུའུ་2་2་བྱས་ནས་ཀྲུའུ་4་2་2་བྱས་ནས་དྲི་རྩད་བྱས་དང་། ཡང་ཀྲུའུ་5་བྱས་ནས་ཡང་སྲིད་སྐྱོང་དང་སྐུ་ངོ་རྒྱ་རི་སྒྲོལ་མ་དང་ཕྱག་ན་ཐར་ལམ་སྒྲོལ་མ། ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་སྐུ་ངོ་ནོར་འཛིན་སྒྲོལ་མ་ཚང་མ་གི་མི་སྣ་ངོ་སྤྲོད་བྱེད་བཅུག་སོང་། ཕོ་བྲང་པོ་ཏ་ལ་མཇལ་བ་དེ་ཡིན། དེའི་ནང་དོན་གཙོ་བོ་ནི། ཕོ་བྲང་པོ་ཏ་ལ་ལ་ཁང་མིག་ག་ཚོད་ཡོད། ཕོ་བྲང་པོ་ཏ་ལ་བཞེངས་ནས་ལོ་ག་ཚོད་ཕྱིན་ཡོད། དེ་ཕོ་བྲང་པོ་ཏ་ལ་རྩྭ་དཀར་པོ་དང་རྩྭ་དམར་པོ་བཏང་དགོས་དོན་ག་ཚོད་ཡིན། དེ་ནས་ཕོ་བྲང་པོ་ཏ་ལ་ནང་ལོགས་སུ་གང་ཡོད། དེ་ནས་རྒྱ་མི་གིས་བོད་ལ་བཙན་འཛུལ་བྱས་ནས་དེ་ཕོ་བྲང་པོ་ཏ་ལ་གནོད་སྐྱོན་ག་ཚོད་བཏང་ཡིན་ལབ། ང་ཚོ་འཛིན་གྲྭ་ལྔ་པ་བུམ་པ་དགའ་འཁྱིལ་བོད་ཀྱི་སྲོལ་རྒྱུན་རྩེད་མོ་ཁག་ཡིན། དང་པོ་ཨ་ཁུ་མཐེ་བོང་རོབ་རོབ། གཉིས་པ་སི་ཅི་པི་ཅི། གསུམ་པ་ཐག་མཆོང་། བཞི་པ་བྱ་ཡར་འགྲོ་མར་འགྲོ། ལྔ་པ་བྱ་ཤ་བྱི་ཤ། ང་ཚོ་ན་ནིང་ཡང་ཐུགས་བསྐྱེད་དམ་བཅའ་བཞི་སྦྱངས། ད་ལོ་ཡང་ཐུགས་བསྐྱེད་དམ་བཅའ་བཞི་སྦྱངས་པ་རེད། ཡིན་ན་ཡང་ང་རང་ལ་གལ་ཆེ་ཤོས་དེ་གསུམ་པ་ཚོར་བྱུང་། གསུམ་པ་དེ་ཁོང་ཉིད་བོད་མི་ཞིག་ཡིན་པ་དང་ཏཱ་ལའི་བླ་མའི་མཚན་གནས་ཡོད་པ། ལྷག་པར་དུ་བོད་ཕྱི་ནང་དུ་ཡོད་པའི་བོད་མི་སེར་སྐྱ་ཡོངས་ཀྱིས་ཡིད་ཆེས་བློ་གཏད་ཆེན་པོ་བྱེད་བཞིན་ཡོད་པའི་ཆ་ནས། བོད་ཀྱི་སྐད་ཡིག་དང་རིག་གཞུང་ཁོར་ཡུག་སྤྱི་ལ་ཐུགས་ཁུར་དང་བརྩེ་བ་ལ་གནས་པའི་བོད་མི་ཚོའི་རང་དབང་གི་མགྲིན་ཚབ་པ་ཞིག་གནང་རྒྱུ་དེ་ཡང་ཁོང་གི་འགན་ཁུར་ཡིན་པ་ཤེས། བོད་ལྗོངས་ང་ཚོའི་ཕ་ཡུལ་ཉིན་མོར་སློབ་གྲྭའི་དགེ་སློབ་ཀུན་དང་ཕ་མ་མི་མང་རྣམས་ནས་སློབ་གྲྭར་རང་རེའི་ཆས་གོས་བསྣམས་ནས་ཕེབས་སྲོལ་ཡོད་བཞིན་དུ། དམིགས་བསལ་གྱིས་སློབ་ཕྲུག་མང་པོ་ནས་བོད་ཀྱི་སྲོལ་རྒྱུན་དང་དེང་རབས་དཔེ་གསར་ཅན་གྱི་རྒྱན་གོས་ཤོམ་སྟོན་གནང་སོང་། དེ་རིང་ང་དབུས་གཙང་བྱང་པ་ག་ཅིག་དུག་ལོག་དེ་གྱོན་ཡིན། དེ་ང་རང་འཚོ་བ་དེ་དཔེ་མི་སྲིད་ཀྱི་སྐྱིད་པོ་བྱུང་། གང་ཞིག་ལབ་ན་ང་རང་ཚོ་ད་ལྟ་སློབ་གྲྭ་ལ་ད་ལྟ་དེ་འདྲའི་རྒྱན་ཆ་དང་གང་ཡང་མེད་ན། ད་དེ་རིང་ཉི་མ་དམིགས་བསལ་བོད་ཀྱི་ཆས་གོས་ཟེར་ན་གང་འདྲ་ཅིག་ལ་ཞེ་ས་ཡིན་མོད། ད་དེ་གང་ཟག་སོ་སོ་ལ་ག་རེ་ལྟ་ག་ཡོད་རྒྱུ་གང་ཟག་མེད་ལ་ལྟོས། སོ་སོ་ད་མི་གང་ཟག་གི་དགའ་མོས་ཅིག་སོ་སོ་དཔེ་སྐྱིད་པོ་བྱུང་ང་ལ། ང་རང་ད་ལ་དྭགས་ཀྱི་ཡིན་པ་ནས་ཨ་ནི་ལ་དྭགས་ག་ཅིག་ད་དུག་ལོག་གང་ཟག་གྱོན་ནས་ཨ་ནི་འགྲོ་ཡ་གོ་སྐབས་ཅིག་རག་བྱུང་། ཨ་ནི་ད་ནམ་རྒྱུན་འགྲོ་ཡིན་ན་དུས་ད་ང་ཚོ་དེང་སང་ཡི་དུས་ཚོད་ན་ཡིན་ན་ད་ཨེ་འདྲ་རོ་དཀོན་པོ་ར། ད་གང་ཟག་གྱོན་ཡ་འགྲོ་ཡི་ད་ཨ་ནི་ང་རང་ད་ཐེངས་དང་པོ་ཡིན་ར། ཨ་ནི་འཚོ་བ་ཡི་ད་སོ་སོ་ད་ག་ཅིག་ཕྱི་ལོགས་ཀྱི་གང་ཟག་གྱོན་ཡིན་ད་ག་ཅིག་ཨ་ནི་སྤོབས་པ་ངང་ནས་འགྲོ་ཡ་ཅིག་ད་ནི་ཡེ་སྐྱིད་པོ་བྱུང་། དེ་མ་ཚད་ང་ཚོ་ད་ཕྱི་ལོགས་ག་རེ་ག་རེ་ཡིན་པ་ད་ང་སྔོན་མ་ཡིན་ན་མིང་མང་པོ་ཞིག་ངོ་ཤེས་ཀྱི་མེད། ད་མིང་གང་ཟག་ཤེས་བྱུང་། ཕ་མ་ཞིག་ནས་བོད་ལྗོངས་ང་ཚོའི་ཕ་ཡུལ་ཉིན་མོར་མཉམ་ཞུགས་གནང་བའི་ཐོག་ཚེ་རིང་སྒྲོལ་དཀར་ལགས་ཀྱིས། དེ་རིང་ང་བོད་ལྗོངས་ང་ཚོའི་ཕ་ཡུལ་ལ་ཅིག་བོད་ཀྱི་ད་སོ་སོ་ཕ་མ་གི་ཆས་གོས་དང་ཕ་ཡུལ་གྱི་ཆས་གོས་དེ་གལ་ཆེན་པོ་ཞིག་མཐོང་ནས་ར། ཕྲུ་གུ་ལ་ཏོག་ཙམ་ཡོད་ད་ང་རང་ཏོག་ཙམ་གྱོན་དེ་གལ་ཆེན་པོ་བརྩིས་ནས་དེ་བརྩིས་ནས་ཡོང་ང་ཡིན། ཐུགས་རྗེ་གནང་། སློབ་གྲྭའི་དགེ་རྒན་ཞིག་གིས་བོད་ལྗོངས་ང་ཚོའི་ཕ་ཡུལ་སྲུང་བརྩི་དེ་ག་ཚོད་གལ་ཆེན་གཟིགས་ཀྱི་ཡོད་པའི་ཐོག་རྒན་འགྱུར་མེད་ཚེ་རིང་ལགས་ཀྱིས་འདི་ལྟར་གསུངས་བྱུང་། སློབ་ཕྲུག་ཚོས་ད་དུས་རྒྱུན་ཉི་མ་རེ་ལ་ཚོགས་ཐེངས་དྲུག་དྲུག་བྱས་བྱས་ནས་འདུག་སེ་འགྲོ་བཞག་དུས་སྒང་ལ་བོད་ཀྱི་ལོ་རྒྱུས་དང་རིག་གནས་གོམས་སྲོལ་ཆས་གོས་འདི་འདྲའི་སྐོར་ལ་དམིགས་བསལ་གྱི་ང་ཚོས་ཆེད་སྦྱོང་དེ་འདྲ་བྱེད་ཐུབ་ཀྱི་ཡོད་མ་རེད། ད་ཡིན་པ་ཡིན་ན་ཡང་སྤྱི་ཟླ་10པའི་གི་སྤྱི་ཟླ་9པའི་ཟླ་གཞུག་ནས་སྤྱི་ཟླ་10པ་གི་ད་ཟླ་སྨད་བར་ལ་ང་ཚོས་ཀྱི་དམིགས་བསལ་བོད་ཀྱི་ཆོས་དང་རིག་གཞུང་ཡུལ་གྱི་དགོན་པའི་གཤིས་ལུགས། དེ་ནས་ལོ་རྒྱུས། ས་ཁུལ་གྱི་ཆགས་བབ། འོ་དེ་འདྲའི་གི་སྐོར་ལ་དམིགས་བསལ་ང་ཚོ་དོ་སྣང་བྱས་བྱས་ནས་སློབ་ཁྲིད་བྱེད་དུས་སྒང་ལ་སློབ་ཕྲུག་གི་སེམས་ཀྱི་ནང་བག་ཆགས་བཞག་ཡ་འདི་ཅིག་ཟླ་བ་འདིའི་རིང་ལ་ད་ཅིག་ཟླ་བ་གཞན་དག་ལས་ལྷག་པ་ཅིག་ཆགས་ཀྱི་འདུག་ལབ་པ་ཡིན་ན་མ་འགྲིག་པ་རྒྱལ་པོ་ཅིག་ཡོད་མ་རེད། བོད་ལྗོངས་ང་ཚོ་ཕ་ཡུལ་གྱི་ཟླ་བ་གཅིག་གི་ལས་རིམ་དེ་ལ་དྭགས་བོད་ཁྱིམ་སློབ་གྲྭ་ཨ་མ་གཙོས་ཡན་ལག་སློབ་གྲྭ་ཀུན་ནས་སྲུང་བརྩི་ཞུས་ཡོད་པ་བཞིན། ལ་དྭགས་བྱང་ཐང་ཁུལ་དུ་ཆགས་པའི་བོད་ཁྱིམ་ཡན་ལག་སློབ་གྲྭ་རྣམས་ནས་ཀྱང་སྲུང་བརྩི་ཞུས་ཡོད་པ་རེད་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད། ཕྱི་ཟླ་10པའི་ཚེས་17ཉིན་བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་གིས་2025ལོའི་སྲིད་གཞུང་གི་ལས་དོན་འཆར་འགོད་ཆེད་དང་སྲིད་གཞུང་གི་ལས་དོན་སྐོར་མི་དམངས་ཀྱི་བསམ་ཚུལ་བསྡུ་རུབ་བྱ་རྒྱུ་དང་འབྲེལ་བའི་ལས་དོན་སྐོར་བརྡ་ཁྱབ་ཅིག་སྤེལ་འདུག་འོན་ཀྱང་། གནད་དོན་དབྱེ་ཞིབ་པ་ཚོས་འདི་ནི་མིང་ཙམ་ངོམ་སྟོན་གྱི་བསམ་ཚུལ་བསྡུ་ལེན་གྱི་ལས་འགུལ་ཙམ་ལས། དོན་དུ་དེ་དག་གིས་ཕན་ཐོགས་མེད་པར་བརྗོད་བཞིན་འདུག་དཔེར་ན། 2023ལོར་བསམ་ཚུལ་བསྡུ་རུབ་བྱེད་སྐབས། སློབ་ཆེན་ཁག་ཏུ་བོད་རིགས་སློབ་མ་ཚོས་སློབ་མཐར་སོན་རྗེས། བོད་ཡིག་ཆེད་སྦྱོང་བྱེད་མཁན་ཚོར་ལས་ཀ་མི་རག་པའི་དཀའ་ངལ་ཡོད་པ་བསམ་ཚུལ་བྱུང་ཡོད་ཀྱང་། བདག་སྤྲོད་བྱས་མེད་པའི་ཁར། ད་དུང་གནས་སྟངས་ཇེ་སྡུག་ཏུ་ཕྱིན་ཡོད་པ་བོད་ནང་གི་བོད་མི་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་བྱུང་། ཡང་འབྲེལ་ཡོད་ཁག་ཅིག་གིས་དེ་སྔ་སློབ་ཆེན་དུ་ཡོད་སྐབས་སློབ་མ་མང་པོས་བསམ་ཚུལ་བཏོན་ཡོད་ཀྱང་། མཐོང་ཐོས་བྱུང་ན་ཡང་རྗེས་སུ་ལག་ལེན་དང་གོ་ཐོས་གསལ་བཤད་གང་ཡང་བྱས་མེད་ལ། བསམ་ཚུལ་བསྡུ་ལེན་བརྒྱུད་མི་མང་གི་བསམ་ཚུལ་ནང་རྒྱ་ནག་ལ་ལྟ་ཚུལ་ཇི་ཡོད་ལྟ་ ལྟ་ཚོད་ཡིན་པའི་སྐོར་དོགས་གཞི་བྱེད་མཁན་ཡང་ཡོད་པ་བརྗོད་བྱུང་། ཐེངས་འདིར་རྒྱ་ནག་གཞུང་གི་ངོས་ནས་བསམ་ཚུལ་བསྡུ་ལེན་ཁྲོད་ལས་རིགས་འདྲ་མིན་གྱི་མི་སྣ་མཉམ་ཞུགས་ཆོག་པ་དང་། གཙོ་བོ་སྲིད་གཞུང་གིས་གཏན་འབེབས་བྱས་པའི་སྤྱི་ཚོགས་ཀྱི་འཛིན་སྐྱོང་དང་དཔལ་འབྱོར་ཡར་རྒྱས། སྐྱེ་ཁམས་ཁོར་ཡུག་མཐའ་མཚམས་ཡར་རྒྱས་དང་དར་འཕེལ་སོགས་ཀྱི་སྐོར་བསམ་ཚུལ་བསྡུ་རུབ་བྱེད་ཀྱི་ཡོད་འདུག། རྒྱ་གར་དང་རྒྱ་ནག་གཉིས་ཀྱིས་ཧིན་བོད་ས་མཚམས་ཀྱི་དམག་དཔུང་འགྲེམས་འཇོག་ཐད་ཞི་འགྲིག་བྱུང་ཡོད་པའི་སྐོར་རྒྱ་གར་ཕྱི་སྲིད་དྲུང་ཆེ་ཨེས་ཇའི་ཤང་ཀར་ལགས་ཀྱིས་འགྲེལ་བརྗོད་གནང་འདུག་ཅིང་། ཐེ་ཝན་དང་ཨེ་ཤ་ཡའི་བརྗེ་རེས་ཐེབས་རྩ་ཁང་གི་ཉམས་ཞིབ་པ་ས་ན་ཧ་ཤི་མི་ལགས་ཀྱིས། འདི་ས་མཚམས་སུ་གདོང་ཐུག་གཡོལ་ཐབས་ཀྱི་དེ་སྔའི་གྲོས་མཐུན་སླར་ཡང་གཏན་འབེབས་མོས་མཐུན་བྱུང་བ་ཞིག་ལས། ལོ་རྒྱུས་ཐོག་གི་ས་མཚམས་ཀྱི་གནས་སྟངས་འགྲིག་ཆགས་བྱུང་བ་ཞིག་མིན་པ་གསུངས་འདུག། གནས་ཚུལ་རྒྱས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་ལས་ཁུངས་ཀྱི་རྩོམ་སྒྲིག་པ་བདེ་སྐྱིད་ཀུན་གྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདས་པའི་ལོ་ཤས་ནས་བཟུང་རྒྱ་དཀར་ནག་གཉིས་ནས་ཧིན་བོད་ས་མཚམས་ཁུལ་དུ་དམག་མི་གདོང་ཐུག་དང་རྩོད་རྙོག་རིམ་པ་བྱུང་སྟེ། ཕྱོགས་གཉིས་ནས་ས་མཚམས་ཁུལ་དུ་དྲག་ཆས་དམག་མི་གཙོས་གོ་མཚོན་རིགས་འགྲེམས་འཇོག་ཤུགས་ཆེར་བྱས་ཡོད་པ་བཞིན། ཟླ་10པའི་ཚེས་21ཉིན་རྒྱ་གར་ཕྱི་སྲིད་དྲུང་ཆེ་བིཀ་རམ་མིས་རི་ལགས་ནས་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་། རྒྱ་དཀར་ནག་གཉིས་ནས་ཡུན་རིང་གྲོས་མོལ་བརྒྱུད་ལ་དྭགས་ཤར་རྒྱུད་གཙོས་ཧིན་བོད་ས་མཚམས་ཁུལ་དུ་ས་མཚམས་རྩོད་རྙོག་གི་གནས་བབ་ཞི་འགྲིག་ཡོང་སྐོར་བསྒྲགས་ཡོད་པ་དེར། རྒྱལ་སྤྱིའི་ཉམས་ཞིབ་པ་མང་པོས་གནད་དོན་དེ་ནི་ཟླ་བ་འདིའི་ཚེས་22ཉིན་ཨུ་རུ་སུར་འཚོགས་བཞིན་པའི་བྷི་རིགས་ཚོགས་འདུ་དང་འབྲེལ། རྒྱལ་ཁབ་ཕྱོགས་གཉིས་ཀྱི་འགོ་ཁྲིད་བར་ཐུག་འཕྲད་བྱ་འཆར་ཡོད་པར་ལམ་ཁ་བཟོ་ཆེད་ཙམ་ལས། ས་མཚམས་ཞི་འགྲིག་གནས་འཇགས་ཤིག་ཡོང་ཐབས་མེད་པའི་བསམ་ཚུལ་བརྗོད་ཡོད་ཀྱང་། རྒྱ་གར་ཕྱི་སྲིད་བློན་ཆེན་ཇེ་ཤང་ཀར་ལགས་ནས་གནད་དོན་དེ་ནི་རྒྱ་ནག་མཉམ་དུ་བཟང་ཕྱོགས་ཀྱི་གོམ་སྟབས་ཤིག་ཏུ་ངོས་འཛིན་བྱེད་ཀྱི་ཡོད་སྐོར་བརྗོད་འདུག། རྒྱ་གར་ཕྱི་སྲིད་དྲུང་ཆེ་བིཀ་རམ་མིས་རི་ལགས་ཀྱིས་གསར་འགོད་གསལ་བསྒྲགས་སྐབས། རྒྱ་དཀར་ནག་གཉིས་ནས་དུས་ཡུན་རིང་པོ་ནས་ཕན་ཚུན་ཞི་འགྲིག་དང་། ས་མཚམས་གནས་བབ་བརྟན་ལྷིང་ཡོང་ཆེད་གྲོས་མོལ་རིམ་པའི་བརྒྱུད་ས་མཚམས་ཀྱི་དམག་དཔུང་འགྲེམས་འཇོག་གི་གནས་བབ་ཞི་འགྲིག་བྱ་རྒྱུའི་ཐག་གཅོད་བྱུང་ཡོད་སྐོར་བརྗོད་འདུག་ལ། གནད་དོན་དེ་དང་འབྲེལ་རྒྱ་གར་གྱི་ཆེད་མཁས་ཉམས་ཞིབ་པ་དང་སྲིད་དོན་དབྱེ་ཞིབ་པ་བྷྲ་མ་ཅི་ལ་ནི་ལགས་ནས། སྒེར་གྱི་སྤྱི་ཚོགས་དྲ་ལམ་ཨེག་སི་ཐོག་ས་མཚམས་ཀྱི་གནད་དོན་ཞི་འགྲིག་ཡོང་བར་རྒྱ་ནག་ཕྱོགས་ནས་དམག་མི་ཕྱིར་འཐེན་དང་། དམག་མི་མང་དུ་མི་གཏོང་བ། དམག་དཔུང་གསར་འཛུགས་མི་བྱེད་པ་བཅས་དོན་གནད་ཆེན་པོ་གསུམ་ལག་བསྟར་དགོས་ཀྱང་། ད་ཆ་རིམ་པ་དང་པོ་ཙམ་བསྒྲུབས་པ་ལས། རྒྱ་ནག་གཞུང་གིས་ས་མཚམས་ཁུལ་དུ་གཏན་འཇགས་དམག་སྒར་ཆེད་འཛུགས་ཀྱིས་དམག་འཁྲུག་ལ་གྲ་སྒྲིག་བྱེད་བཞིན་པའི་རྣམ་པ་དེ། རིམ་པ་གཉིས་པ་དང་གསུམ་པ་སོགས་དཀའ་ལས་ཁག་པོ་ཆགས་ཀྱི་ཡོད་སྐོར་འགྲེལ་བརྗོད་གནང་འདུག། རྩ་བའི་འདི་ལོའི་ཕྱི་ཟླ་9པའི་ནང་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཇེ་ཤང་ཀར་ནས་རྒྱ་དཀར་ནག་གཉིས་ཀྱི་ས་མཚམས་རྩོད་རྙོག་ཐད་གྲོས་མོལ་བརྒྱུད་ཕྱོགས་གཉིས་ཀྱི་དམག་དཔུང་འགྲེམས་འཇོག་ཕྱིར་འཐེན་གཙོས་དཀའ་ཁག་75%ཙམ་སེལ་ཐུབ་པ་དེ་ཞི་འགྲིག་ཡོང་གཞིར་གྱུར་ཡོད་ཅེས་བསྒྲགས་འདུག། ཕྱི་ལོ་2020ལོར་རྒྱ་དཀར་ནག་གཉིས་ནས་ལ་དྭགས་ཀྱི་གལ་ཝན་ལུང་ཁུལ་དུ་ཕྱོགས་གཉིས་ཀྱི་དམག་དཔུང་བར་གདོང་ཐུག་དང་དམག་མི་ཤི་སྐྱོན་གྱི་གནད་དོན་དང་འབྲེལ། ཕྱོགས་གཉིས་ནས་ས་མཚམས་ཁུལ་དུ་དམག་དཔུང་ཕོན་ཆེ་འགྲེམས་འཇོག་དང་། རྒྱ་དཀར་ནག་གཉིས་ནས་འདས་པའི་ལོ་ངོ་བཞིའི་རིང་ས་མཚམས་རྩོད་རྙོག་གི་གནད་དོན་ཞི་འགྲིག་མ་ཐུབ་པར་ལྷག་ཡོད་རྐྱེན། ཕྱོགས་གཉིས་ཀྱི་དམག་དཔུང་དང་མཐོ་རིམ་འགོ་ཁྲིད་བར་གྲོས་མོལ་ཐེངས་མང་བྱས་ཀྱང་། ད་བར་གྲུབ་འབྲས་དམིགས་བསལ་སོན་མེད་པ་རེད་ལ། འདས་པའི་ལོ་ངོ་བཞིའི་རིང་རྒྱལ་ཁབ་ཕྱོགས་གཉིས་ཀྱི་འབྲེལ་ལམ་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པ་དང་འབྲེལ། རྒྱ་གར་ནས་རྒྱ་ནག་གི་ཁ་པར་མཉེན་ཆས་མང་པོ་བཀག་འགོག་དང་། རྒྱ་ནག་གི་ཚོང་ཟོག་བཙོང་མཚམས་འཇོག་ཡོད་ཅིང་། ཕྱོགས་གཉིས་ཀས་མཐའ་མཚམས་བརྟན་སྲུང་ཆེད་གཞུང་ལམ་དང་དམག་དོན་ལྟེ་གནས་སྔར་ལས་མང་བ་འཛུགས་སྐྲུན་བྱས་ཏེ། དམག་དོན་ནུས་པ་གོང་འཕེལ་དུ་གཏོང་ཐབས་མུ་མཐུད་བྱེད་བཞིན་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་གྲོལ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་གཉིས་ནས་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་རྒྱ་གར་གྱི་སྲིད་བློན་མོ་དི་རྣམ་གཉིས་གཟའ་ལྷག་པའི་ཉིན་ར་ཤི་ཡའི་ཀ་ཛན་སུ་འཚོགས་བཞིན་པའི་བྷྲིགས་མཐུན་ཚོགས་རྒྱལ་ཁབ་ཀྱི་ཆེས་མཐོའི་ལྷན་ཚོགས་ཀྱི་ཞོར་དུ་ཟུར་མཇལ་གནང་འདུག། འདི་ནི་དབུ་ཁྲིད་རྣམ་གཉིས་དབར་ལོ་ལྔའི་རྗེས་ཀྱི་མཇལ་འཕྲད་ཐོག་མ་དེ་ཡིན་པ་རེད། གཟའ་མིག་དམར་གྱི་མཇལ་འཕྲད་སྐབས་ཡུལ་གྲུ་གཉིས་དབར་གྱི་མི་མཐུན་པའི་གནད་དོན་དང་རྩོད་རྙོག་ཁག་ཕན་ཚུན་གྲོས་མོལ་གྱི་ལམ་ནས་སེལ་ཐབས་སླད་མཉམ་འབྲེལ་གྱི་ལས་དོན་བྱ་རྒྱུར་མོས་མཐུན་བྱུང་ཡོད་འདུག། རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་རྒྱ་ནག་གི་སྲིད་འཛིན་དང་མཇལ་མོལ་བྱུང་བར་དགའ་བསུ་ཡོད་གསུངས་པ་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་གིས་ལུང་འདྲེན་བྱས་འདུག། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་བཅས་ཀྱི་སྡེ་ཚན་གྱི་རྒྱབ་སྐྱོར་འོག་ཡུ་རོབ་རྒྱལ་ཁབ་ཧྥ་རན་སི་དང་སི་པེན་གཉིས་ཀྱི་བར་ཆགས་པའི་ཨན་དོ་ར་རྒྱལ་ཁབ་ཏུ་བོད་ཀྱི་ཟམ་པ་ཞེས་བོད་བཟོའི་ཟམ་པ་རིང་ཚད་མི་ཊར་603ཅན་ཞིག་ཡོད་པ་གཞུང་འབྲེལ་གྱིས་དབུ་འབྱེད་བྱས་འདུག། གནས་ཚུལ་རྒྱས་པ་བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཚེས་20རེས་གཟའ་ཉི་མའི་ཉིན་ཡུ་ནེ་སི་ཀོ་ཞེས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་བཅས་ཀྱི་སྡེ་ཚན་གྱི་རྒྱབ་སྐྱོར་འོག་ཡུ་རོབ་རྒྱལ་ཁབ་ཧྥ་རན་སི་དང་སི་པེན་གཉིས་ཀྱི་བར་རྟེན་གཞི་བྱས་པའི་ཨན་དོ་ར་ཞེས་པའི་རྒྱལ་ཁབ་ཏུ་བོད་ཀྱི་ཟམ་པ་ཞེས་པའི་དེང་དུས་ཀྱི་འཕྲུལ་འཁོར་དང་སྤུས་གཙང་གི་ལྕགས་བེད་སྤྱོད་ནས་བཟོ་སྐྲུན་བྱས་པའི་ཟམ་པ་རིང་ཚད་མི་ཊར་603ཅན་ཞིག་གཞུང་འབྲེལ་གྱིས་དབུ་འབྱེད་གནང་ཡོད་པ་རེད་འདུག། ཟམ་པ་དེའི་དབུ་འབྱེད་མཛད་སྒོའི་ཐོག་ཡུ་རོབ་བོད་མི་མང་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་ཆེད་ཕེབས་གནང་ཡོད་པ་དང་། ཁོང་ནས་གསུང་ཡག་ལ་ཨན་དོ་ར་རྒྱལ་ཁབ་ཏུ་བོད་ཀྱི་ཟམ་པ་ཞེས་པ་དེ་གསར་འཛུགས་གནང་དགོས་པའི་དམིགས་ཡུལ་གཙོ་བོ་ནི། བོད་དེ་ནི་འཛམ་གླིང་ཁྲོད་ས་བབ་མཐོ་ཤོས་དང་ཞི་བདེའི་མཚོན་དོན་ཞིག་ཆགས་ཀྱི་ཡོད་པར་བརྟེན། ཉེ་ལམ་ཨན་དོ་ར་རྒྱལ་ཁབ་ཏུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་བཅས་ཀྱི་སྡེ་ཚན་ནས་ཞི་བདེའི་ས་གནས་བདུན་གསར་འཛུགས་གནང་ཡོད་པ་དེའི་ཁོངས་ཡེ་ཤུའི་ལྷ་ཁང་ཆུང་ཆུང་དྲུག་དང་གོམ་པ་སྤོས་ཏེ་སོང་ན་ཟམ་པ་དེ་བརྒལ་བར་སྐར་མ་20འགོར་བའི་བར་ཐག་ཅན་གྱི་བོད་ཀྱི་ཟམ་པ་ཞེས་པ་ཟམ་པ་དེ་ཡང་ཞི་བདེའི་མཚོན་སླད་དུ་གསར་འཛུགས་གནང་ཡོད་པ་འགྲེལ་བརྗོད་གནང་གི་འདུག། གལ་ཆེ་ཤོས་དེ་ང་ཚོ་ད་ནང་པ་དང་བོད་ཀྱི་བོད་དང་ཨན་དོ་ར་ཞེས་པའི་རྒྱལ་ཁབ་གཉིས་མཚོན་དོན་ཞི་བདེ་གི་མཚོན་དོན་ཡིན་དུས་ད་བོད་དེ་ང་མཚོན་པ་རེད། ག་རེ་ཟེར་ན་ད་ང་ནམ་རྒྱུན་ནས་དེ་ རྒྱལ་ཁབ་དེ་དང་འབྲེལ་བ་ཆེན་པོ་ཡོད་རེད། ཨ་ནི་འདི་ནང་བཞིན་གྱི་ཨ་ནི་འབྲེལ་བ་ཡོད་པ་ཡིན་དུས་ཨ་ནི་ད་ང་དེ་འདྲའི་སྐད་བཏང་བ་རེད། ཨ་ནི་འདི་ནང་བཞིན་གྱི་ད་ཡེ་ཤུ་གི་ཁོ་རང་ཚོ་རྒྱལ་ཁབ་ཀྱི་ཡེ་ཤུ་ཡིན་དུས་ཨ་ནི་ཡེ་ཤུ་གི་བླ་ཆེན་ཞིག་སྐད་བཏང་། ཨ་ནི་ད་ནམ་རྒྱུན་ནས་བླ་ཆེན་ད་འདི་དགུང་ལོ་85་རེད། ནམ་རྒྱུན་ནས་ཕར་ཚུར་ཁྱོན་ནས་ཕེབས་ཀྱི་ཡོད་མ་རེད། ཕེབས་ཀྱི་མི་འདུག་ད་ཕྱིས་སུ། ཡིན་དུས་ག་ནས་ང་ཚོ་ད་བོད་ཀྱི་ཟམ་པ་དེ་དབུ་འབྱེད་མཛད་སྒོ་གནང་དགོས་ཀྱི་ཡོད་ཟེར་དུས་ག་ནས་ཁོ་རང་ལས་ག་ཚོད་རེད། ཡག་པོ་ཞིག་ཕེབས་ཐུབ་ཀྱི་མི་འདུག་སྟེ་ཁོ་རང་རང་གི་ད་བོད་པའི་གི་འདི་ཡིན་པས་ན་ང་བཅར་གྱི་ཡིན་ཟེར་ཏེ་ཨ་ནི་ཁོ་རང་བཅར་བྱས། ཡང་ཡུ་རོབ་བོད་མི་མང་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་ནས་མུ་མཐུད་གསུང་དོན་ལ། ཨན་དོ་ར་ཞེས་པའི་རྒྱལ་ཁབ་དེའི་ནང་དུ་བོད་མི་གནས་སྡོད་གནང་མཁན་གཅིག་ཡང་མེད་ཀྱང་། རྒྱལ་ཁབ་དེའི་ཡུལ་མི་རྣམས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་མོས་ཤུགས་ཆེན་གནང་མཁན་དང་། བོད་དོན་ལ་རྒྱབ་སྐྱོར། དེ་བཞིན་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་ཆེན་པོ་གནང་མཁན་མང་དག་ཅིག་ཡོད་པས། ཁོང་ནས་ཀྱང་རྒྱལ་ཁབ་དེའི་ཡུལ་མི་རྣམས་ལ་ནང་ཆོས་དང་སྐྱབས་འགྲོ་ངོ་སྤྲོད་སོགས་གནང་གི་ཡོད་པ་གསུང་གི་འདུག། ད་སྔོན་མ་ང་ཚོ་འགྲེམས་སྟོན་བྱས་ཡོད་རེད། ང་ཚོ་དཀྱིལ་འཁོར་བཞེངས་ཡོད་རེད། ང་ཚོ་ཨ་ནི་འདོན་པ་འདོན་ཡོད་རེད། ཨ་ནི་ད་ངས་ང་ད་ཟླ་བ་མི་རེ་ངོ་ཟླ་བ་ཁ་ཤས་ཁ་ཤས་ཁ་ཤས་ནང་ལ་ཡར་འགྲོ་བྱས་ཨ་ནི་ཅིག་པ་ནང་ཆོས་བཤད་ཡས་ཀོར་སི་ནས་སྤྲད་ཀྱི་རེད་ལ། ཨ་ད་ནང་བཞིན་ཡང་མཚམས་མཚམས་ཀོན་ཕ་རེན་སི་རང་གི་ཡུ་ནེ་སི་ཀོ་དེ་འདྲའི་གི་ང་སྐད་བཏང་བྱས་ཨ་ནི་ཡང་འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་ངས་མང་པོ་བཤད་ཀྱི་རེད། དེ་ཡིན་དུས་ཡང་འདི་ག་ལ་ད་ཚོགས་པ་ཆུང་ཆུང་ཅིག་ཡོད་རེད། ཕྱི་རྒྱལ་ཁོ་རང་ཚོ་གི་ཀ་ཡི་ལ་ཤ་ཟེར་གྱི་གངས་རིན་པོ་ཆེ་ཟེར་བྱས་མིང་ཞིག་བཏགས་བྱས་ཁོ་རང་ཚོ་ཡིན་ན་ཡང་ཅིག་རིག་གཞུང་དང་ནང་ཆོས་དང་ཨ་ནི་བོད་ཀྱི་གྲོགས་པོ་ཟེར་བྱས་དེ་འདྲའི་གི་མཚོན་དོན་ཁོ་ཚོ་མི་30་ཙམ་ཞིག་ཡོད་རེད། དེ་གྲོགས་པོ་བོད་ཀྱི་གྲོགས་པོ་ཟེར་བྱས་བཏགས་བྱས་རྒྱལ་ཁབ་ཆུང་ཆུང་ཞིག་ནང་ལ་ང་ཚོ་བོད་ཀྱི་གྲོགས་པོ་ཡོད་རེད། བོད་ཀྱི་ཟམ་པ་ཞེས་པའི་གཞུང་འབྲེལ་གྱི་དབུ་འབྱེད་མཛད་སྒོའི་དེའི་ཐོག་ཨན་དོ་ར་རྒྱལ་ཁབ་ཀྱི་ཡེ་ཤུ་བླ་ཆེན་ཞིག་དང་བོད་ཀྱི་སྐུ་ཚབ་མཚོན་ཆེད་དུ་ཡུ་རོབ་བོད་མི་མང་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས། དེ་བཞིན་ས་གནས་དེའི་རྫོང་དཔོན་གསུམ་དང་ཆབ་སྲིད་མི་སྣ་ཁག་ཅིག་བཅས་ཁྱོན་མི་གྲངས་150་ཙམ་ནས་ལྷན་ཞུགས་གནང་ཡོད་པ་རེད་འདུག། རྩ་བའི་ཨན་དོ་ར་ཞེས་པའི་རྒྱལ་ཁབ་དེ་ནི་ཡུ་རོབ་ཁུལ་གྱི་རང་དབང་དང་ཞི་བདེ། དེ་བཞིན་དམངས་གཙོའི་རྒྱལ་ཁབ་ཅིག་ཡིན་ཞིང་། རྒྱལ་ཁབ་དེ་ནི་རི་མཐོ་པོར་ཆགས་ཡོད་པ་དང་། ཁྱོན་མི་འབོར་ཁྲི་8་ཙམ་གནས་བཞུགས་གནང་གི་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་དབང་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད། གསར་དུ་འདེམས་ཐོན་བྱུང་བའི་ཡོ་རོབ་སྤྱི་མཐུན་སྒྲིག་འཛུགས་ཀྱི་ཕྱི་འབྲེལ་དཔོན་རིགས་མཐོ་ཤོས་ཀ་ཡ་ཀ་ལཱས་ལགས་ཀྱིས་ཕྱི་ཟླ་10་པའི་ཚེས་23་ཉིན་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་རྣམ་པར་བདེ་འཇགས་སྲུང་སྐྱོབ་ནི་མཐུན་ཚོགས་ཀྱིས་གདོང་ལེན་བྱ་རྒྱུའི་གནད་དོན་གཙོ་བོ་ཆགས་ཀྱི་ཡོད་པ་དང་། ར་ཤི་ཡ་དང་རྒྱ་ནག་གིས་ཡུ་རོབ་ཀྱི་གུ་ཡངས་ཀྱི་སྤྱི་ཚོགས་བེད་སྤྱོད་ལོག་པར་གཏོང་བཞིན་པ་དེར་དོགས་ཟོན་དང་གདོང་ལེན་གྲ་སྒྲིག་དགོས་པའི་ཉེན་བརྡ་བཏང་གནང་ཡོད་འདུག། ལྕམ་ཀ་ཡ་ཀ་ལཱས་ལགས་ཉེ་སྔོན་ཕྱི་ཟླ་6་པའི་ནང་ཡུ་རོབ་སྤྱི་མཐུན་སྒྲིག་འཛུགས་ཀྱི་ཕྱི་འབྲེལ་དཔོན་རིགས་གཙོ་བོ་ཇོ་སེབ་བོ་རེལ་ལགས་ཀྱི་ཚབ་ཏུ་འདེམས་བསྐོ་བྱུང་བ་ཞིག་ཡིན་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ལ་ཆེ་བསྟོད་ཞུ་བའི་དུས་ཆེན་ཞིག་གི་ཐོག་སྐུ་མགྲོན་གྱི་ངོ་བོར་བཅར་རྒྱུ་བྱུང་བ་ནི་རང་ཉིད་བསོད་ནམས་ཆེན་པོ་ཞིག་ཏུ་ངོས་འཛིན་ཞུ་གི་ཡོད་ཅེས་རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་འབར་ཕུང་པ་བདེ་ལེགས་རྣམ་རྒྱལ་ལགས་ཀྱིས་གསུངས་འདུག། གནས་ཚུལ་རྒྱས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཚེས་22་ཉིན་སྒང་ཏོག་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་ཐོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་རྒྱལ་ཡོངས་གྲོས་ཚོགས་ཀྱིས་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་17་ཧྲིལ་པོ་འཁོར་བའི་དགའ་སྟོན་རྟེན་འབྲེལ་གྱི་མཛད་སྒོ་ཞིག་སྒང་ཏོག་ཆོལ་ཁ་གསུམ་ཚོགས་ཁང་ནང་སྐུ་མགྲོན་གཙོ་བོ་འབྲས་ལྗོངས་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་བདེ་ལེགས་རྣམ་རྒྱལ་འབར་ཕུང་པ་ལགས་ཀྱིས་དབུས་པའི་གཞན་མངའ་སྡེའི་དཔོན་རིགས་ཁག་ཅིག་དང་བོད་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ་དང་ས་གནས་མི་མང་འདུ་འཛོམས་ཀྱིས་སྲུང་བརྩི་ཞུས་གནང་སོང་། I've always been the chief guest for even the 89th birthday celebration of His Holiness the Dalai Lama. And that was, I was like, I'm always, I thank God. ངོས་རང་འདི་ལོའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་89་ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོའི་ངོ་བོར་བཅར་རྒྱུའི་གོ་སྐབས་བྱུང་སོང་ལ། ད་རེས་སླར་ཡང་ངོས་རང་༸གོང་ས་མཆོག་ལ་ཨ་རིའི་རྒྱལ་ཡོངས་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་པའི་དུས་ཆེན་ཐོག་སྐུ་མགྲོན་གཙོ་བོའི་ངོ་བོར་བཅར་རྒྱུ་བྱུང་བ་ནི་ངོས་རང་བསོད་ནམས་ཆེན་པོ་ཞིག་ལ་ངོས་འཛིན་ཞུ་བཞིན་ཡོད། ང་ཚོས་༸གོང་ས་མཆོག་དང་འབྲེལ་བའི་ཐོག་བཀའ་མོལ་གནང་སྐབས་གནད་དོན་གལ་ཆེ་ཤོས་ནི་ཁོང་གི་བྱམས་སྙིང་རྗེ་དང་འཚེ་བ་མེད་པའི་ཐབས་ལམ་བཅས་ཡིན་པ་རེད། ང་ཚོས་གཞན་ལ་ཕན་པ་བྱ་མ་ཐུབ་ན་གཞན་ལ་གནོད་པ་བྱ་རྒྱུའི་བདག་དབང་ཡོད་མ་རེད། ང་ཚོའི་མི་ཚེའི་ནང་ཁ་སང་གང་བྱུང་བ་དེ་གནད་དོན་འདས་ཟིན་པ་ཞིག་རེད། སང་ཉིན་གང་ཡོང་མིན་དེ་ང་ཚོས་ཤེས་ཐུབ་ཀྱི་མ་རེད། སོང་ཙང་དུས་ད་ལྟ་ང་ཚོའི་ལག་ཏུ་ཡོད་དུས་དྲང་པོ་དང་བཟོད་པའི་ངང་100%ཤུགས་སྣོན་རྒྱག་པ་ཡིན་ན་འབྲས་བུ་བཟང་པོ་ཞིག་ཐོབ་ངེས་ཡིན་པ་གསུངས་གནང་སོང་། ཡང་སྒང་ཏོག་ས་གནས་འགོ་འཛིན་དོན་གྲུབ་བཟང་པོ་ལགས་ཀྱིས། རྒྱལ་བ་རིན་པོ་ཆེ་ལ་ཨ་རིའི་གཟེངས་རྟགས་ཕུལ་ཡག་གི་སྲུང་བརྩི་ཞུ་དགོས་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཆགས། གང་སོང་ང་འཛམ་བུ་གླིང་གི་ད་གནད་ཡོད་མི་སྣ་ཁག་ རེས་སུ་གཉིས་སུ་མ་གཏོགས་མི་གང་བྱུང་མང་བྱུང་འདུག་བྱས་བྱས་ཨ་རིའི་གྲོས་ཚོགས་གཟེངས་རྟགས་འདུག་སེ་ཕུལ་ཡག་གི་འདི་ཆགས་ཀྱི་ཡོད་མ་རེད། འདི་སོང་ཙང་རྒྱལ་བ་རིན་པོ་ཆེ་ལ་འདུག་བྱས་གཟེངས་རྟགས་ཕུལ་ཉིན་མོ་དེ་ད་ད་ལོ་2007ནས་བྱས་འགོ་ཚུགས་ད་ལོ་ལོ་17འཁོར་བའི་དུས་ཚོད་བྱས་བྱས་སྲུང་བརྩི་ཞུས་པ་འདི་ང་ཚོ་འཛམ་གླིང་ས་ཕྱོགས་ད་བོད་མི་རྒྱ་གར། འབྲུག་བལ་ཡུལ་ད་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་འདུག་བྱས་བྱས་སྲུང་བརྩི་ཞུ་བཞིན་པ་རེད་ཚུལ་བྱས་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་བཞིན་སྒང་ཏོག་ས་འཐུས་ཚོགས་གཙོ་སྦྱིན་པ་ཕུན་ཚོགས་ལགས་ཀྱིས། ད་ལྟ་ཨ་རིའི་གྲོས་ཚོགས་གསེར་གྱི་རྟགས་མ་འདི་དཔེ་གནད་འགག་ཆེན་པོ་དང་གལ་ཆེན་པོ་ཅིག་འདུག་སེ་ཆགས་བསྡད་ཡོད་རེད་རོ། འདི་བཞེས་པ་ནས་བཟུང་འདི་གཅིག་པུ་མ་ཡིན་པ་ནོ་བེལ་ཞི་བདེ་བཞེས་པ་ནས་བཟུང་ང་རང་ཚོ་བོད་མི་གི་རྩ་དོན་ལ་ཡ་གཅིག་གི་འཛམ་གླིང་འདིའི་ནང་ལོགས་ལ་ཡ་ཧ་ལས་པའི་གི་གཅིག་གི་རྒྱབ་སྐྱོར་གྱི་རྣམ་པ་རེད་རོ། གང་ཅིའི་ཐོག་ལ་ཡ་ང་ཚོ་བོད་མི་གི་རྩ་དོན་དོན་དག་ལ་ད་བར་དུ་འཛམ་གླིང་རྒྱལ་ཁབ་མང་པོ་ཅིག་གི་འདུག་སེ་རྒྱབ་སྐྱོར་གནང་བ་འདི་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ད་ཅིག་གི་བཀའ་དྲིན་རེད། ཁོང་གི་སྐུ་ངལ་འཛེམ་མེད་བསྐྱོན་པ་འདི་ལ་ཡ་ཅིག་གི་འཛམ་གླིང་ལུང་པ་མང་པོ་ཅིག་གིས་གུས་བརྩི་བྱེད་པའི་ཐོག་ནས་ཅིག་གི་རྟགས་མ་དེ་འདྲ་ཕུལ་བྱས་ནས་ང་རང་ཚོ་བོད་མིའི་རྩ་དོན་ལ་ཡ་ཅིག་གི་ཧ་ལས་པའི་གི་ཕན་ཐོགས་ཡོད་རེད་ཟེར་ནས་ཞུ་ཡ་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཕྱི་ལོ་1956ལོར་རྒྱ་གར་ནང་སངས་རྒྱས་སྐུ་མྱ་ངན་ལས་འདས་ནས་ལོ་2500འཁོར་བའི་དུས་དྲན་སྐབས་བཱ་ན་ར་སི་ཧིན་རྡུ་གཙུག་ལག་སློབ་གཉེར་ཁང་ནས་༧གོང་ས་མཆོག་ལ་ཆེ་བསྟོད་གསེར་གྱི་གཟེངས་རྟགས་ཐོག་མ་དེ་འབུལ་བཞེས་མཛད་ཡོད་པ་དང་། དེ་ནས་༧གོང་ས་མཆོག་བཙན་བྱོལ་དུ་ཞབས་སོར་འཁོད་པ་ནས་བཟུང་ད་བར་འཛམ་གླིང་ནང་གི་རྒྱལ་ཁབ་ཁག་33ཙམ་ཞིག་ནས་༧གོང་ས་མཆོག་ལ་ཆེ་བསྟོད་གཟེངས་རྟགས་155ལྷག་འབུལ་བཞེས་མཛད་ཡོད་པའི་ཁོངས་སུ། དཔེར་ན་ནོ་བེལ་ཞི་བདེའི་གཟེངས་རྟགས། ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་སོགས་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཤེས་རབ་སྐྱེད་ཚལ་ཞབས་ཞུ་ཁང་གི་དགེ་རྒན་དགེ་བཤེས་བསྟན་འཛིན་དགེ་ལྡན་ལགས་ནི་རྒྱ་གར་བྱང་ཕྱོགས་ཀཱཤ་མིར་ཁུལ་གྱི་ཉམ་ཐག་དྭ་ཕྲུག་ཚོར་ཟས་གོས་གནས་མལ་སོགས་གང་ཅིའི་ཐད་རོགས་རམ་ཕྱག་ལས་གནང་མཁན་ཞིག་ཡིན་ཞིང་། ཁོང་གིས་ཇི་སྲིད་བོད་དུ་ཕྱིར་ལོག་བྱ་རྒྱུའི་དུས་ཤིག་མ་སླེབས་བར་མུ་མཐུད་གཞན་ཕན་གྱི་ལས་དོན་འདི་དག་སྤེལ་རྒྱུ་ཡིན་པ་གསུངས་འདུག་བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དགེ་བཤེས་བསྟན་འཛིན་དགེ་ལྡན་ལགས་ནི་ཕྱི་ལོ་1998ལོར་བོད་ནས་རྒྱ་གར་དུ་བཙན་བྱོལ་དུ་ཕེབས་ཡོད་པ་དང་། ཕྱི་ལོ་2010ལོར་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་སྒོ་མང་གྲྭ་ཚང་བརྒྱུད་ནས་འདས་པའི་ལོ་ངོ་མང་དག་ཅིག་རིང་ལ་ཇམ་མུ་ཀཱཤ་མིར་མངའ་སྡེའི་ཁོངས་གཏོགས་དཔལ་དར་ཡུལ་གྱི་སློབ་གྲྭ་ཞིག་ཏུ་དགེ་རྒན་དང་སློབ་སྤྱིའི་ཕྱག་ལས་གནང་ཡོད་ཅིང་། དེའི་རྗེས་ཕྱི་ལོ་2022ནས་སྐྱབས་མེད་མགོན་མེད་དུ་གྱུར་པའི་དྭ་ཕྲུག་དང་འཚོ་ཐབས་ཞན་པའི་ཁྱིམ་ཚང་གི་ཕྲུ་གུ་མི་ཉུང་བ་ཞིག་ལ་དགེ་བཤེས་བསྟན་འཛིན་དགེ་ལྡན་ལགས་ཀྱིས་དབུ་ཁྲིད་པའི་ཐོག་ནས་ཤེས་རབ་སྐྱེད་ཚལ་ཞབས་ཞུ་ཁང་གི་ཚོགས་ཆུང་ཞིག་གསར་དུ་བཙུགས་གནང་ཡོད་པ་དང་། ཁོང་དང་ཚོགས་པ་དེའི་ནང་དུ་ཡོད་པའི་ལས་བྱེད་རྣམས་ནས་ལྷག་བསམ་ཟོལ་མེད་ཀྱིས་སློབ་སྦྱོང་གི་གོ་སྐབས་དང་སློབ་མ་རྣམས་ཀྱི་སློབ་ཡོན། སྡོད་གནས། ཐ་ན་ཟས་གོས་ཚུན་ཆད་ཀྱི་མཐུན་རྐྱེན་འདང་ངེས་ཤིག་མེད་པ་དངོས་ཡོད་ལ་བརྟེན་ནས་ཕྲུ་གུ་རྣམས་ལ་རང་ནུས་ཡོད་ཚད་ཀྱིས་སྐུ་ལས་ཚད་མེད་དང་གཅེས་སྐྱོང་སོགས་ལོ་13རིང་སྤྱི་ཚོགས་ཞབས་ཞུ་གནང་ཡོད་པ་རེད་འདུག་ཁོང་ནས་ཇམ་མུ་ཀཱཤ་མིར་མངའ་སྡེའི་ཁོངས་སུ་ཡོད་པའི་དྭ་ཕྲུག་ཚོགས་པ་དེ་བཙུགས་པའི་དམིགས་ཡུལ་དང་དྭ་ཕྲུག་རྣམས་ཀྱི་གནས་སྟངས་སྐོར་དེ་ལྟར་འགྲེལ་བརྗོད་གནང་གི་འདུག། སྤུ་གུ་ཆུང་ཆུང་ནས་མི་ལ་གཡོག་པོ་འགྲོ་ཡ་དང་། དེ་ནས་ཅིག་སྤུ་གུ་ཆུང་ཆུང་དང་ཅིག་ཆུང་ཆུང་ནས་ཆང་ས་བརྒྱབ་བཞག་ཡ་དང་དེ་འདྲའི་རིགས་མང་པོ་བྱས་ནས། ད་སོ་སོ་གི་དགེ་ཕྲུག་ཅིག་ཆགས་འདུག་དེ་ད་དེ་ཚོ་མཐོང་འོང་དུས་ཅིག་དངོས་གནས་སེམས་ཀྱིས་མི་བཟོད་པའི་དེ་འདྲའི་ན་ཟུག་ཅིག་ཡོང་གི་འདུག་བྱས་ཙང་དེ་ཡིན་དུས་ད་དེ་ཚོགས་པ་དེ་བཙུགས་ཡ་གི་དམིགས་ཡུལ་འདྲ་བོ་དེ་ད་ཅིག་སེམས་ལ་བཅངས་ནས་དཔེ་ལོ་བཅུ་ཕྲག་ཅིག་འགྲོ་ཡོད་ཟེར་ན་ཕལ་ཆེར་དེ་འདྲ་ཟེར་འགྲིག་གི་རེད། བྱས་ཙང་དེ་ཡིན་དུས་ད་དངོས་སུ་ལག་ལེན་བསྟར་ཡ་དེ་ད་2022ལ་འདུག་སེ་ལག་ལེན་བསྟར་བ་ཡིན། དེའི་སྐབས་དེ་ལ་ངའི་རོགས་པ། ང་ཚོ་ཕ་ཡུལ་གཅིག་པ་རྒན་བསྟན་འཛིན་འོད་ཟེར་ཟེར་མཁན་ཅིག་ཡོད་རེད། ཁོང་ང་དང་མཉམ་དུ་འོ་འདུག་སེ་དགེ་རྒན་ཕ་གི་ལ་འདུག་སེ་ཕེབས་ནས་ང་གཉིས་ཆ་གི་འདུག་སེ་ཕ་གི་ལ་ལོ་གཅིག་མཉམ་པོ་བསྡད། ནས་ད་ལྟ་སྤུ་གུ་དེ་ཚོ་ལ་བྱམས་སྐྱོང་ཟེར་ན་ད་སྤྱི་ཡོངས་ཀྱི་ད་སྤུ་གུ་དེ་ཚོ་ད་མང་ཆེ་བ་དེ་ད་གྲོང་གསེབ་སྤུ་གུ་འདྲ་ཆགས་བསྡད་ཡོད་ར། གཞན་ཡང་དགེ་བཤེས་བསྟན་འཛིན་དགེ་ལྡན་ལགས་ནས་གསུངས་དོན་ལ། ཁོང་ཇི་སྲིད་རྒྱ་གར་ལ་བཞུགས་ནས་བོད་དུ་ཕྱིར་ལོག་བྱེད་དགོས་མ་བྱུང་བར་དུ། ཁོང་ནས་སྐྱབས་མེད་མགོན་མེད་ཀྱི་དྭ་ཕྲུག་རྣམས་ལ་ལྟ་སྐྱོང་བྱེད་རྒྱུའི་དམ་བཅའ་བརྟན་པོ་ཡོད་པ་གསུང་གི་འདུག་དྭ་ཕྲུག་ཚོགས་པ་དེ་སྤྱི་ཚོགས་ཀྱི་དགོས་མཁོ་དང་འཚམ་པའི་དཔལ་འབྱོར་མཁོ་སྒྲུབ་དགོས་སྟབས། དགེ་བཤེས་བསྟན་འཛིན་དགེ་ལྡན་ལགས་ནས་དྭ་ཕྲུག་སློབ་མ་རྣམས་ཀྱི་ཟས་གོས་སྡོད་གནས། དེ་བཞིན་སློབ་ཡོན་སོགས་ཀྱི་ཆེད་དུ་དཔལ་འབྱོར་མཁོ་སྒྲུབ་གནང་ཚུལ་སྐོར་དེ་ལྟར་འགྲེལ་བརྗོད་གནང་གི་འདུག། 2022དང་2023ལ་གནས་མཆོག་རྡོ་རྗེ་གདན་དུ་སྐྱབས་མགོན་རིན་པོ་ཆེའི་གསུང་ཆོས་དང་སྟབས་བསྟུན་ནས་ད་ང་གཉིས་འདུག་སེ་སློང་མོ་བྱེད་ཡག་གི་འོ་དེ་ཕྱག་བཞེས་འདུག་སེ་བཏོན་པ་རེད། ད་དེའི་སྐབས་དེ་ལ་ང་གཉིས་སློང་མོ་བྱས་རེད། སློང་མོ་བྱེད་སྐབས་དེ་ལ་ད་ང་གཉིས་ལ་དམིགས་བསལ་གྱི་རོགས་པ་བྱེད་ཡོང་མཁན་ང་ཚོ་ད་སོ་སོའི་སྤུན་ཀྱག་ད་བསྟན་འཛིན་དབང་ལྡན་ཟེར་མཁན་དང་། དེ་ནས་རྒན་མཁས་ལོ་ཡོད་རེད། དེ་ནས་ང་ཚོ་གྲོགས་པོ་ཀོམ་པེ་ཟེར་ནས་ཁོང་རྒན་རྣམ་པ་གསུམ་ཕ་གི་ནས་ཚུར་ལྷོ་ཕྱོགས་ནས་ཚུར་དུས་སུ་རོགས་པ་བྱེད་ག་ཕེབས་རེད། དེ་ནས་ད་ལྟ་ང་རང་གཉིས་ད་ཚོགས་པ་གཅིག་ཏུ་དྭ་ཕྲུག་ཚོགས་པ་བཙུགས་བཞག་ཡོད་རེད། ཡིན་ན་ད་དེ་ལ་དམིགས་བསལ་གྱི་ད་སྦྱིན་བདག་འགྲོ་དེ་འདྲའི་དམིགས་བསལ་གྱི་ག་ཡོད་མ་རེད། ད་ཡིན་ན་ད་ང་གཉིས་ལ་རོགས་པ་བྱེད་དེ་ངེད་ཀྱི་ད་ལྟ་དགའ་ལྡན་བྱང་རྩེ་རྡོ་ར་ཁང་ཚན་ནས་ཡིན་པའི་ཐེ་ཝན་དགེ་བཤེས་ལྷ་རམས་པ་བསྟན་འཛིན་བསྟན་དར་ཟེར་ནས་ཁོང་གིས་དཔེ་མ་སྲིད་ཀྱི་རོགས་པ་ཡག་པོ་གནང་ཡོད་རེད་ང་གཉིས་ལ། རྩ་བའི་དགེ་བཤེས་བསྟན་འཛིན་རྒྱལ་བསྟན་ལགས་སུ་དཔལ་དར་ཧི་མ་ལ་ཡའི་ནང་པའི་རིག་གཞུང་ཚོགས་པའི་ངོས་ནས་ཁོང་ལ་བཟང་སྤྱོད་ཀྱི་བྱ་དགའ་ཨང་དང་པོ་བསྩལ་ཡོད་པ་དང་། དེ་བཞིན་ཁོང་གི་བྱས་རྗེས་ལ་བསྟོད་བསྔགས་དང་འབྲེལ་བའི་ལག་འཁྱེར་དང་གཟེངས་རྟགས་ཡང་མང་པོ་ཞིག་ཕུལ་ཡོད་པ་རེད་འདུག་ཤེས་རབ་སྐྱེད་ཚལ་ཞབས་ཞུ་ཁང་གི་ཚོགས་ཆུང་དེའི་ནང་དུ་ད་ལྟའི་ཆར་དྭ་ཕྲུག་ཁྱོན་30་དང་ཚོགས་མི་བརྒྱད་ཙམ་ཞིག་ཡོད་པ་རེད་འདུག་དྭ་ཕྲུག་སློབ་མ་རྣམས་ནས་འཛིན་གྲྭ་10་པ་ཐོན་རྗེས་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ནང་དུའང་སློབ་གཉེར་བྱེད་མཁན་ཡང་མང་དག་ཅིག་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྤྱོད་དབང་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་གཉིས་ནས་སྙན་སྒྲོན་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་ལས་ཁུངས་ཀྱི་རྩོམ་སྒྲིག་པ་བདེ་སྐྱིད་ཀུན་གྲོལ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་ཕྱི་ལོ་2007་ལོའི་ཟླ་བ་6་པའི་ཚེས་1་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡ་སྟེང་བོད་ཁྱིམ་སློབ་གྲྭའི་བོད་རིགས་གཞོན་སྐྱེས་རྣམས་ལ་ནང་པའི་ཆོས་ལ་དད་པ་ཙམ་གྱིས་མི་ཆོག་པར་སློབ་གཉེར་གནང་གལ་ཆེ་བ་ཡིན་ཞེས་བཀའ་སློབ་ལམ་སྟོན་དེ་ལྟར་སྩལ་གནང་མཛད་སོང་། སངས་རྒྱས་པའི་ཆོས་ཟེར་ཡ་དེ་ངས་ད་གིན་གོང་དུ་ལབ་པ་ནང་བཞིན་གྱི་བསམ་བློ་བཏང་ནས་མིའི་རྣམ་དཔྱོད་ཀྱི་རྩལ་ཡོངས་སུ་རྫོགས་པ་བེད་སྤྱོད་བྱས་ནས་ཨེ་ནི་ཆོས་ཉམས་ལེན་བྱེད་ཡ་ཅིག་དགོས་ཀྱི་རེད་མ་གཏོགས་སྐྱབས་སུ་མཆི་ཟེར་ཡ་གཅིག་པོ་གིས་འགྲིག་གི་མི་འདུག་ངས་ད་གིན་དབྱིན་ཇིའི་ཚིག་ནང་ལོགས་ལ་religion་ཟེར་ཡ་དེ་faith་སྒང་འགྲོ་བསྡད་ཀྱི་ཡོད་རེད། སངས་རྒྱས་པའི་ཆོས་ཟེར་ཡ་དེ་སེམས་བཅོས་བསྒྱུར་གཏོང་ཡ་སྐད་ཆ་རེད། སེམས་བཅོས་བསྒྱུར་གཏོང་ཡ་གི་ག་འདྲ་བཏང་དགོས་རེད་ཟེར་ལབ་ན། བསམ་བློ་ཁོ་རའི་ཐོག་ནས་བཅོས་བསྒྱུར་བཏང་དགོས་རེད། བཅོས་བསྒྱུར་བསམ་བློའི་ཐོག་ནས་བཅོས་བསྒྱུར་བཏང་ཡ་ལ་བཅོས་བསྒྱུར་མ་བཏང་པའི་ཉེས་དམིགས། བཅོས་བསྒྱུར་བཏང་པའི་ཕན་ཡོན་འདི་ཤེས་པའི་སྒོ་ནས་ཨེ་ནི་བཅོས་བསྒྱུར་གཏོང་ཡ་གཏོང་འདོད་སྐྱེ། བཅོས་བསྒྱུར་གཏོང་འདོད་སྐྱེ་བའི་ཁ་ཐུག་ལ་བཅོས་བསྒྱུར་གཏོང་སྟངས་འདི་སེམས་ཀྱི་ནང་ལ་འགལ་བ་ག་རེ་ཡོད་པ། སེམས་ཀྱི་ནང་ལ་འཛིན་སྟངས་འགལ་བའི་བློ་ག་འདྲ་ག་འདྲ་ཡོད་པ་དེ་ཤེས་པ་བྱས་ནས། ནང་པའི་དཔེ་ཆའི་ཆོས་སྐད་བྱས་པ་ཡིན་ན་ཚད་མ་དང་ལོག་ཤེས་ཟེར་དེ་ཡ་གི་ཚད་མ་ལོག་རྟོག་མ་རྟོགས་པ་ལོག་པར་རྟོག་པ་ཐེ་ཚོམ་ཟེར་ཡ་དེ་འགལ་ཟླའི་ཕྱོགས་དེ་བྱས། དེའི་ལྡོག་ཟླ་དེ་ཚད་མ། ཚད་མ་ལ་མངོན་རྗེས་ཀྱི་ཚད་མ་གཉིས། ཉམས་མྱོང་སྐྱེ་ཡོང་དུས་ཙང་ནས་མངོན་སུམ་ཚད་མ། དེ་མིན་སྔོན་ལ་ཕ་གི་ཚོད་དཔག་བྱས་ནས་རྒྱུ་མཚན་ལ་བརྟེན་ནས་ཚོད་དཔག་བྱས་ཡོང་དུས་ཙང་ནས་རྗེས་དཔག་ཚད་མ་ཟེར་ལབ་བསྡད་ཡག་གི་ཚད་མ་དེ་རྒྱབ་རྟེན་ཡོད་པ་རེད། མཐུན་པའི་ཕྱོགས་དེ་རེད། ཚད་མས་དྲངས་པའི་བློ་དེ་བློ་ཡང་དག་པ་རེད། ལོག་རྟོག་གིས་དྲངས་པའི་བློ་དེ་ཕྱིན་ཅི་ལོག་བློ་ཆགས་བསྡད་ཡོད་རེད། ལོག་རྟོག་ཁོ་རང་ཕྱིན་ཅི་ལོག་གི་བློ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ཟེར་ག་རེ་བྱེད་དགོས་ལབ་པ་ཡིན་ན། བློ་ཡང་དག་པ་དང་ཡང་མ་དག་པ། བློ་དོན་མཐུན་དང་བློ་ཕྱིན་ཅི་ལོག་ཚད་མ་དང་ཨེ་ནི་ཚད་མིན་ཟེར་བ་རེད། ད་ཚད་མིན་གཅིག་པོ་མ་རེད། ད་ཚད་མ་དང་ཨེ་ནི་ལོག་ཤེས་ཀྱི་བར་གྱི་འཐབ་རྩོད་བྱས་ཅིག་དེའི་འཐབ་རྩོད་བྱས་ནས་སེམས་ལ་འགྱུར་བ་གཏོང་གི་འདུག་ག་ཤེས་སོང་ང་། དཔེར་ན་ལས་སླ་པོ་བཤད་པ་ཡིན་ན། བདག་ཏུ་འཛིན་པའི་བློ་ཟེར་ཡ་དེ་ལོག་ཤེས་རེད་བ། བདག་མེད་པར་རྟོགས་པའི་བློ་དེ་ཚད་མ་རེད་འདུག་ག་ཁོ་རྒྱབ་རྟེན་ཡོད་རེད། ཁོ་སྒྲུབ་བྱེད་ཡོད་རེད། བྱས་ཙང་ཀ་བདག་ཏུ་འཛིན་པའི་བློ་དེ་གིས་ང་རྒྱལ་སྐྱེ་གི། ཞེ་སྡང་སྐྱེ་གི། དེ་ག་ས་བཅུག་གི་དེ་འདོད་ཆགས་སྐྱེ་གི། ཕྲག་དོག་སྐྱེ་གི་འདུག་ག་འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་ཟེར་ཚུལ་གྲས་ང་ཚོ་རྙོག་དྲ་བཟོ་འདུག་ག་སྤྱི་ཚོགས་ནང་ལོགས་ལ། སོ་སོ་སྒེར་པར་ཆ་བཞག་ནས་སེམས་མ་སྐྱིད་པ་བཟོ་འདུག་ག་རེད་བ། ད་འདི་མེད་པ་བཟོ་ཡ་དེ་དེའི་ལྡོག་ཕྱོགས་ཀྱི་བློ་ཞིག་སྐྱེས་པའི་ཐོག་ནས་མེད་པ་བཟོ་རྒྱུ་རེད་མ་གཏོགས་སྨོན་ལམ་བརྒྱབ་ནས་མེད་པ་བཟོ་ཐུབ་ཀྱི་མ་རེད་བ། ཕྱག་མཆོད་འབུལ་བྱས་པ་ཙམ་གྱིས་བཟོ་ཐུབ་ཀྱི་མ་རེད་བ། མེད་པ་དེ། བྱས་ཙང་མེད་པ་བཟོ་ཡ་དེ་བསམ་བློ་ཁོ་རའི་སྟེང་ནས་བཟོ་དགོས་ཀྱི་འདུག་བ། ས་འདི་འདྲ་ཡིན་དུས་ཙང་ནས་སློབ་སྦྱོང་ཡོད་པའི་ཐོག་ནས་ཨེ་ནི་ནང་པའི་ཆོས་བྱེད་དགོས་ཀྱི་མ་གཏོགས་སློབ་སྦྱོང་མེད་ན་ནང་པའི་ཆོས་བྱ་ཞེ་དྲག་ཁག་པོ་རེད། ས་འདི་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོའི་སྤྱི་ཚོགས་འདི་སྤྱི་ཡོངས་ཀྱི་ཆ་ནས་ནང་པའི་སྤྱི་ཚོགས་ཆགས་བསྡད་ཡོད་རེད། ནང་པའི་སྤྱི་ཚོགས་ཅིག་དངོས་གནས་ཚད་ལྡན་ཞིག་ཡོང་བ་ལ་ཡ་ཆོས་བསླབ་དགོས་འདུག་ག་ཆོས་སློབ་སྦྱོང་བྱེད་དགོས་ཀྱི་མ་གཏོགས་ཆོས་པ་ཡིན་ཟེར་ནས་ཅིག་ལག་པ་བྲང་ཅིག་གིས་བྱས་ཅིག་བགྲངས་བསྡད་པ་གཅིག་པོ་གིས་འདང་གི་མི་འདུག་ཟེར་ནས། ཨོ་ད་འདུག་ཟེར་འབོད་སྐུལ་བྱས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 ་ནས་ད་རིམ་པས་རིམ་པས་རིམ་པས་ཀྱིས་ང་ཚོའི་སྐྱ་བོ་ཕོ་མོ་ཚོའི་ནང་ལོགས་ལ་ཡ་ད་ནང་ཆོས་ངོ་སྤྲོད་བྱེད་ཡ། ནང་ཆོས་བགྲོ་གླེང་བྱས་ནས་ནང་ཆོས་སློབ་སྦྱོང་བྱེད་ཡ་དེ་བྱེད་དགོས་འདུག་ཟེར་ནས། ཨོ་ད་དེ་ཡིན་གཅིག་མིན་གཅིག་བླ་མ་ཡིན་ཟེར་ནས་བཞུགས་ཁྲིའི་སྒང་ལ་བཞུགས་འགྲེལ་བཤད་རྒྱག་ཡ་མེད་པ་བྱས་གོ་གོ་བྱས་བསྡད། ཨ་ནི་སྤྱིར་བཏང་གི་སློབ་ཚན་སློབ་སྦྱོང་གྲོས་བསྡུར་བྱས་པ་ནང་བཞིན་བྱས་ནས་འདུག་བྱེད་དགོས་འདུག་བྱས་ནས་བཏང་བ་འདུག་བྱས། སྔ་མོ་ལ་དྭགས་ནང་དུ་བ་ད་ལོ་འགའ་རོ་ཕྱིན་པ་རེད་འདུག་བྱས་ནས་ངས་ཁོ་རང་ཚོར་འབོད་སྐུལ་བྱས། འདུག་བྱས་ནས་ཁོ་རང་ཚོས་འདི་ལག་ལེན་བཀལ་ནས་འགའ་རོ་གྲུབ་འབྲས་ཐོན་ཡོང་གི། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་དེ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་བར་བཞུགས།